པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོས་ཐོག་མ་དེ་ལ་སྤྱི་ཟླ་10པའི་ཚེས་2ནས་11གི་བར་དུ་ལྷོ་ཀོ་རི་ཡར་འཚོགས་ཀྱིན་པའི་བུ་སན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་29པའི་ཐོག་ལ། State of Stateless་འམ་རྒྱལ་ཁོངས་མེད་པའི་གནས་སྟངས་ཞེས་པའི་མིང་ཐོག་ནས་བཙན་བྱོལ་དུ་ཡོད་པའི་བོད་མི་གློག་བརྙན་བཟོ་མཁན་ཁག་ཅིག་མཉམ་ཞུགས་བྱས་ཡོད་པ་མཐོང་རྒྱུ་འདུག། Please welcome to the red carpet the team from the film State of Statelessness. We have director Tenzin Tsheten Chokli, director Sonam Tsheten, director Tshering Tashi Gyalthang, producer Yodon Tonden, director Tenzin Sonam, director Litu Sarin, and actor Tenzin Tsheten. དེ་ནས་སྤྱི་ཟླ་10པའི་ཚེས་1དེ་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་སྟོན་དུས་ཆེན་ལ་སྲུང་བརྩི་བྱས་ཏེ། བོད་ནང་གི་སློབ་གྲྭ་དང་དགོན་པ། གྲོང་སྡེ་སོ་སོ་ལ་དམར་པོའི་བྱེད་སྒོ་སྣ་ཚོགས་པ་ཅིག་སྤེལ་བཞིན་པ་མཐོང་རྒྱུ་འདུག། ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་ཡིན་ན་ཡང་ཉི་མ་འདི་ལ་བོད་མི་ཚོར་སེམས་ཚོར་འདྲ་མིན་ཡོང་གི་ཡོད་པ་དེའི་སྐོར་ནས་རྒྱ་མི་ཚོས་དོ་སྣང་ཆེན་པོ་བྱས་སོང་། རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་ལྷ་མེད་སྨྲ་བའི་ཞིབ་འཇུག་སྡེ་ཁག་གི་འགན་འཛིན་ཞི་ཝུ་ཡི་ཞེས་པ་ཡིས་རང་གི་ཝེ་པོ་གི་ཐོག་ལ། བོད་རང་བཙན་གྱི་ཁ་བྲལ་བ་མང་པོ་ཅིག་ཏུའུ་དབྱིན་གྱི་ཐོག་ལ་ཡོང་ནས་རྒྱ་ནག་དང་རྒྱལ་དར་ལ་ཁྱད་གསོད་བྱེད་ཀྱི་འདུག་ཅེས་དང་། ཡང་བོད་ཀྱི་སྤྱི་ཚོགས་རྙིང་པའི་ཚབ་མཚོན་ཏཱ་ལའི་ཁ་བྲལ་རུ་ཚོགས་ཀྱིས་ཕྱི་རྒྱལ་གྱི་རྒྱབ་སྐྱོར་གྱི་འོག་ནས་བོད་རང་བཙན་གྱི་ཁ་བྲལ་སྲིད་གཞུང་འཛུགས་འདོད་ཀྱིས་བོད་རང་སྐྱོང་ལྗོངས་དང་བོད་ཁུལ་ཞིང་ཆེན་བཞིའི་འཕེལ་རྒྱས་དང་བརྟན་ལྷིང་ལ་གཏོར་བཤིག་གཏོང་གི་འདུག་པས། ཚང་མས་མཉམ་དུ་བོད་རང་བཙན་གྱི་ཁ་བྲལ་བ་རྩིས་སྤྲོད་དང་། ཕྱི་ནང་གི་དགྲ་བོའི་གཏོར་བཤིག་དང་སིམ་འཛུལ་མཐའ་གཅིག་ཏུ་རྩ་མེད་གཏོང་དགོས་ཞེས་བྲིས་འདུག། ཡང་མུ་མཐུད་དུ། གྲྭ་བ་ཞིག་གིས་སྐར་ལྔའི་དར་དམར་ཕྱར་ཡོད་པའི་བརྙན་ཞིག་ཡོད་པ་འདིའི་གཤམ་དུ་བོད་སྐད་ཀྱི་ནང་ལ་གྲྭ་བ་འདི་དང་དར་དམར་ལ་ཁྱད་གསོད་བྱེད་ཀྱི་འདུག། དཔེར་ན་སྐྱག་པ་ཟ་ལྟ་བུ་བྲིས་འདུག། ད་དུང་མཆན་གཅིག་གི་ནང་དུ་ཕ་དགའ་རྒྱང་རིང་ལ་ཡོད་ཅེས་བྲིས་ཡོད་པ་དེའི་གོ་དོན་ཡིན་ན་ཏཱ་ལའི་རེད་འདུག། མཆན་འབྲི་ས་འདི་ལ་ཁ་བྲལ་བ་བརྒྱ་ཕྲག་མང་པོ་འདུག་ཞེས་བྲིས་འདུག། ཡང་གཞན་ཞིག་གིས། བོད་པ་ཞིག་གིས་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་ལ་རྒྱལ་དར་བསྒྲེངས་པའི་བརྙན་གྱི་གཤམ་དུ་སེམས་པ་སྐྱོ་དགོས་པའི་མཆན་མང་པོ་བྲིས་འདུག་ཅེས་བྲིས་འདུག། དེ་ནི་བོད་མི་ཚོས་གྲྭ་བ་འདི་ལ་ཆོས་མི་སྦྱོང་བར་འདི་འདྲ་ལས་ནས་ཅི་བྱ། མི་འདིའི་རིགས་ཀྱིས་དངུལ་ལོའི་ཆེད་དུ་སོ་སོའི་ཕ་མ་ཡིན་ན་ཡང་བཙོང་ཐུབ་ཀྱི་རེད་ལྟ་བུ། ཁ་ཤས་ཀྱིས་བརྙན་གྱི་ནང་གི་གྲྭ་བ་དེའི་གྱོན་པ་གྱོན་སྟངས་སོགས་ཀྱིས་བོད་ཀྱི་གྲྭ་བ་ཞིག་མ་རེད་ཅེས་བཤད་མཁན་ཡང་འདུག། དེ་འདྲ་རང་བྱེད་དགོས་ཀྱི་ཡོད་ན་ཅེས་ལ་སོགས་པ་བྲིས་ཡོད་པ་གི་མཆན་འདི་ཚོ་ཝེ་པོ་གི་ནང་ངོ་སྤྲོད་བྱེད་ཀྱི་འདུག། ཡང་རྒྱ་མི་ཡུལ་སྐོར་བ་ཞིག་གིས་ལྷ་སའི་གཙུག་ལག་ཁང་གི་ཡང་སྟེང་དུ་དགེ་འདུན་པ་ཚོ་བསྐོངས་ནས་དར་ཆ་དམར་པོ་བསྒྲེངས་བཞིན་པའི་བརྙན་ཞིག་བཞག་ཡོད་པ་དེ་ལ། མི་མང་པོས་མིག་ཆུ་བཞུར་བཞིན་པའི་རྟགས་ཅན་གྱི་མཆན་འབྲི་བ་སོགས་མཐོང་རྒྱུ་འདུག། ཡང་མི་ཞིག་གིས་བོད་ལྗོངས་ཉིན་རེའི་ཚགས་པར་གྱི་གཞུང་འབྲེལ་དྲ་རྟགས་ཤིག་ཏུ་རྒྱལ་དར་སྒྲེང་འཛུགས་ཀྱི་བརྙན་གྱི་གཤམ་དུ་དྲ་གྲོགས་ཤིག་གིས་བསམ་འཆར་མ་ལེགས་པ་བྲིས་འདུག་ཅེས་ཀྱང་གནས་ཚུལ་བཏོན་འདུག། དེའི་ཐོག་ལ་མི་ཞིག་གིས། ང་ནི་བོད་པ་ཡིན། རྒྱ་ནག་པ་མིན་ཞེས་མཆན་བྲིས་འདུག། ཡང་རྒྱ་མི་ཁྱོད་ཚོ་མིན་ན་ང་ཚོ་གྲངས་ཉུང་མི་རིགས་ལ་ག་འདྲ་འགྱུར་གི་རེད་དམ། ང་ཚོའི་མི་ག་ཚོད་བསད་ཡིན་པ་རྩད་གཅོད་བྱེད་ཅེས་བྲིས་ཡོད་པ་ཟུར་དུ་བཏོན་ནས་བཀྲམ་སོང་། ད་དུང་བོད་མི་ཁ་ཤས་ཀྱིས་རྒྱ་ནག་གི་ཁོའེ་ཧྲུའུ་ཞེས་པ་དེ་དང་ཏུའུ་དབྱིན་ལ་སོགས་པའི་ཐོག་ཏུ་རྣམ་པ་མ་འདྲ་བའི་རྒྱ་ནག་གི་རྒྱལ་སྟོན་དུས་ཆེན་སྲུང་བརྩི་བྱེད་བཞིན་པ་དེ་ལ་བོད་མི་མང་པོ་ཅིག་གིས་བློ་ཕམ་དང་སྐྱོན་བརྗོད་བྱེད་བཞིན་པའི་རྣམ་འགྱུར་སྟོན་གྱི་འདུག། རྣམ་པ་ཚོས་མཁྱེན་གསལ་ལྟར་རྭ་རྒྱ་ཤེས་རིག་ནོར་གླིང་སྒོ་བརྒྱབ་ཟིན་པ་རེད་ལ། བོད་མི་ཚོས་ཕངས་སེམས་ཆེན་པོ་བྱས་ཡོད་པ་ཡང་མཐོང་རྒྱུ་ཡོད་རེད། རྭ་རྒྱ་ཤེས་རིག་ནོར་བུའི་གླིང་དུ་དགེ་རྒན་བྱས་མྱོང་བའི་རྒྱ་མི་ཞིག་གིས་རྭ་རྒྱ་ཤེས་རིག་ནོར་གླིང་གི་སློབ་ཚན་ཁག་དང་སློབ་མའི་འཚོ་བ། དགེ་རྒན་གྱི་དམིགས་ཡུལ། སྲིད་གཞུང་གི་ཐེ་ཇུས། བོད་མི་ཚོའི་སེམས་ནང་གི་དཀའ་ངལ་སོགས་མཐོང་ཐོས་བརྗོད་ཡོད་པ་གི་བརྒྱུད་ལམ་ཞིག་ངོ་སྤྲོད་ཞུ་གི་ཡིན། 大家好，欢迎来到不明白播客，我是主持人袁。 YouTube་དང་Spotify Podcast་བརྒྱུད་ལམ་གཉིས་ཀ་ལ་不明白播客་ཞེས་པ་འདི་འཚོལ་ན་རྙེད་ཐུབ་ཀྱི་འདུག། སྤྱི་ཟླ་7པའི་ནང་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པ་དེ་དང་འབྲེལ་བའི་ཐོག་ནས་ཁོ་ཚོས་ཁ་བྱང་ལ་བོད་ཁུལ་གྱི་སློབ་གསོ། བོད་སྐད་སློབ་ཁྲིད་ཀྱི་ཆེས་མཐའ་མཇུག་གི་སྒྲོན་མེ་གསལ་བ་ཞེས་པའི་ལེའུའི་སྟོད་སྨད་གཉིས་བཟོས་སོང་། དང་པོ་དེའི་ནང་དུ་རྒྱ་རིགས་གཞོན་ནུ་མ་ཞིག་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་བཀོད་སྒྲིག་འོག་རྭ་རྒྱ་ཤེས་རིག་ནོར་བུའི་གླིང་དུ་དང་བླངས་དགེ་རྒན་བྱེད་དུ་སོང་བའི་སྐབས་ཀྱི་མཐོང་ཐོས་དང་། དེའི་སྐབས་སུ་བོད་ནང་དུ་དུས་ཡུན་ཐུང་ཐུང་ཞིག་ལ་འཚོ་བ་སྐྱེལ་བའི་རྗེས་སུ་བོད་ཁུལ་དང་བོད་མི་ལ་ལྟ་ཚུལ་མ་འདྲ་བ་བྱུང་ཡོད་པ་དེའི་སྐོར། 就是不让僧人出家了这件事情，还有就是不让普通的学生学藏语了这个事情。 ལེའུ་གཉིས་པ་ནི་བོད་ཀྱི་སློབ་གསོ་བ་རྒན་རྒྱལ་ལོ་ལགས་དང་མཉམ་དུ་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པ་དེ་ཡིས་བོད་ཀྱི་སློབ་གསོ་ལ་གྱོང་གུད་ག་འདྲ་ཐེབས་སྲིད་པ་ལ་སོགས་པའི་སྐོར་ནས་ངོ་སྤྲོད་གནང་འདུག། 夏洛博士一直致力于呼吁国际社会关注中国政府强迫藏族父母把孩子送进政府建立的寄宿学校。 བོད་ཀྱི་བུད་མེད་གློག་བརྙན་བཟོ་མཁན་བསྟན་འཛིན་ཟླ་གསལ་ལགས་ཀྱིས་བཟོས་པའི་Royal Cafe་ཞེས་པའི་གློག་བརྙན་དེ་ད་ལྟ་རིན་པ་མི་དགོས་པའི་ཐོག་ནས་དྲ་ལམ་དུ་གསན་གཟིགས་གནང་ཐུབ་ཀྱི་འདུག་ལ། དེ་ལ་ལྟ་མྱོང་མཁན་གྱི་བོད་མི་མང་པོ་ཅིག་གིས་གློག་བརྙན་དེ་ཡག་པོ་ཡོད་སྐོར་བརྗོད་ཀྱི་འདུག། རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཚིགས་ཁ་བྱང་འདིའི་ཐོག་གམ་ཡང་ན། Vimeo དྲ་ཚིགས་སུ་དབྱིན་ཡིག་ཏུ་Royal Cafe ཞེས་བྲིས་ན་ཡང་གློག་བརྙན་འདི་རྙེད་ཐུབ་ཀྱི་འདུག་གློག་བརྙན་འདི་ནི་བཙན་བྱོལ་ནས་སྐྱེས་པའི་བོད་ཀྱི་བུད་མེད་ཅིག་གིས་གློག་བརྙན་བཟོ་འདོད་ཀྱིས་གློག་བརྙན་བརྗོད་བྱ་བདམས་པའི་བརྒྱུད་རིམ་གྱི་ཁྲོད་དུ་ཧྥ་རན་སིར་ཡོད་པའི་བོད་མི་སྐྱབས་བཅོལ་བའི་གནས་བབ་མཐོང་ཐོས་བྱུང་བ་དེ་གློག་བརྙན་བཟོ་འདོད་བྱུང་བ་གི་བརྒྱུད་རིམ་ཞིག་རེད་འདུག What kind of film? ང་པེ་རི་སི་ལ་ཡོད་མ་རེད། མ་གཞི་ནས་ལྟད་མོ་དེ་ག་རེ་ག་ཟེར་བ་རེད། ལྟད་མོ་དེ་བོད་པ་ཁ་ཤས་སྐོར་ལ་རེད། པེ་རི་སི་ལ་བསྡད་མཁན། ད་ང་ཚོ་ཚང་མ་ཕྱི་རྒྱལ་ལ་ཡོད་ར། དེ་ནས་ད་ལྟའི་ཆར་X འམ་Twitter དྲ་ཚིགས་དེ་གནས་ཚུལ་སྤེལ་ས་གི་དྲ་ལམ་འཁྲུག་ཆ་དོད་ཤོས་སུ་བརྩི་བཞིན་ཡོད་ལ། འདིའི་ཐོག་ལ་ཨ་ནི་ད་བོད་མི་མང་པོ་ཅིག་གིས་གནས་ཚུལ་སྤེལ་བཞིན་པ་དེའི་ནང་དུ་བོད་མི་ས་དཀར་བཀྲ་ཤིས་ཞེས་པ་ཞིག་གིས་ད་འདས་པའི་ལོ་མང་པོ་གི་རིང་ལ་བོད་ནང་དུ་རྒྱ་ནག་གཞུང་གིས་བོད་མི་ཚོ་འཛིན་བཟུང་བྱེད་བཞིན་པ། ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་བོད་ནང་དུ་སྲིད་བྱུས་འདྲ་མིན་སྤེལ་བཞིན་པ་དེ་ཚོའི་དཀའ་ངལ་གྱི་འོག་གི་གནས་ཚུལ་རྣམས་རྒྱ་ཡིག་ནང་གནས་ཚུལ་སྤེལ་བའི་སྐབས་སུ་རྒྱ་མི་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ལྷག་པར་དུ་རྒྱལ་སྤྱིའི་གསར་ཁང་དེ་འདྲ་གིས་ཡང་དོ་སྣང་ཆེན་པོ་བྱེད་བཞིན་པ་མཐོང་རྒྱུ་འདུག། རྒྱ་རིགས་སྤྱི་ཚོགས་ཚོགས་སྡེ་ལ་མཚོན་པ་ཡིན་ན་བགྲོ་གླེང་བྱེད་ས་གི་སོང་དུ་ལ་ད་སྡིངས་ཆ་གལ་ཆེ་ཤོས་ཡོད་ལ་མེད་ལ་དེ་སོང་དུ་ལ་ཊུའི་ཊར་ཆགས་བསྡད་ཡོད་རེད་བ། ད་རྒྱ་རིགས་ནང་ཁུལ་གྱི་རྒྱ་རིགས་དཔེ་དེ་མང་པོ་ཅིག་ཊུའི་ཊར་དྲ་རྒྱ་སྒང་ནས་ཅིག་གནས་ཚུལ་སྤེལ་ཡ་དང་ཕྱི་ལོགས་གནས་ཚུལ་གཏོང་ཡ། ད་ལྷག་པར་དུ་ཁ་སང་དེ་རིང་མཚོན་འགྲོ་བས་ན་ཅིག་རྒྱ་ནག་ནང་ཁུལ་གྱི་སོང་དུ་ལ་གནས་ཚུལ་ཅིག་ཧ་གོ་དགོས་ཡ་དང་ཅིག་ཤེས་དགོས་ཡ་ན་དེ་ཊུའི་ཊར་དྲ་རྒྱ་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་གནས་སྟངས་དེ་འདྲ་ཅིག་རེད། ང་ཚོ་ཅིག་བོད་ནང་མཚོན་ན་ཡང་ཅིག་ཉི་མ་རེ་རེ་ལ་སོང་དོན་དག་ད་ཅིག་ཆེ་མ་ཆུང་གསུམ་ཅིག་ག་རེ་ཡིན་ན་ཅིག་བྱུང་དང་འབྱུང་བཞིན་པ་རེད་བ། སོང་དུ་གནས་སྟངས་དེ་ཡང་ཅིག་རྒྱ་རིགས་ཚོགས་སྡེ་ལ་སྤྱི་ཚོགས་ལ་ཅིག་ངོ་སྤྲོད་བྱེད་དགོས་པ་དང་། དེའི་ཕྱོགས་ནས་ཅིག་ཧ་ལས་པ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་བསམ་གྱི་འདུག། སྤྱིར་བཏང་སོང་དུ་ང་ཚོ་ཅིག་གསར་ཁང་དང་གཞུང་གི་དེའི་སྒྲིག་འཛུགས་དང་མི་སྣ་དེ་ཚོ་དེ་འདྲ་གཅིག་པོ་གི་སོང་ཡིན་ལས་འགན་གཅིག་པོ་མ་ཡིན་པ་སོ་སོ་སོང་ཡིན་བོད་པ་མི་རེ་ངོ་རེ་ལ་སོང་དུ་འགན་གཅིག་པོ་དེ་ཚང་མ་སོ་སོ་གི་ངོས་ནས་ཅིག་མ་སྐུལ་དང་བླངས་གི་སྒོ་ནས་ཆུ་ཚོད་བཏང་ནས་སོང་དེའི་སྒང་ནས་སོང་དུ་ཅིག་ཁྱབ་བསྒྲགས་བྱེད་ཡ་དང་ལས་འགུལ་སྤེལ་ཡ། ད་སྐད་རིགས་ག་རེ་ཤེས་པ་ན་ད་དེའི་སྒང་ནས་སོང་དུ་འདི་ཅིག་བེད་སྤྱོད་བཏང་ཡིན་སོང་མཉམ་ཞུགས་བྱེད་དགོས་པ་དེ་ཧ་ལས་པ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་སོང་། དེ་ནས་ཡང་ས་དཀར་བཀྲ་ཤིས་ལགས་ཀྱིས་ཁོ་རང་གིས་འདི་འདྲའི་གནས་ཚུལ་སྤེལ་ཡོང་དུས་སྐབས་ལ། མི་སྒེར་བ་གཅིག་གིས་རྒྱ་ཡིག་ནང་གནས་ཚུལ་སྤེལ་ནས་དོ་སྣང་ཆེན་པོ་བྱུང་དུས་དེ་ལ་གནོན་ཤུགས་དང་དཀའ་ངལ་སྣ་མང་ཅིག་ཡོང་གི་ཡོད་པའི་སྐོར་ནས་ཀྱང་དྲ་སྣང་གི་བོད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ཉེ་ཆར་ང་ཚོ་འདི་ནས་ཅིག་སོང་ཡིན་བོད་མི་ཅིག་སོང་ཡིན་བོད་ནང་བརྙན་འཕྲིན་ལ་འགྲོ་དུས་ཚང་མ་ནས་ཅིག་ཁོ་རང་ཡང་ཅིག་པེ་ཅིན་གནམ་ཐང་ནས་སོང་ཁྱེད་རང་གི་སོང་ཊུའི་ཊར་དྲ་རྒྱ་བེད་སྤྱོད་གཏོང་གི་འདུག་ཟེར། ཟེར་དེ་འདྲ་ཅིག་དེ་ལས་གི་ད་པེ་ཅིན་གནམ་ཐང་ནས་སོང་བརྙན་འཕྲིན་ལ་འགྲོ་གི་མ་བཅུག་ནས་ཕྱིར་ལོག་ཡག་གི་ཅིག་གནས་སྟངས་དེ་འདྲ་ཅིག་བྱུང་བསྡད་ཡོད་རེད་བ། ད་དེ་ལ་བལྟས་པ་ཡིན་ན་སོང་དེ་ལས་གི་ད་ལྟ་ང་ཚོའི་ངོ་དེབ་ལས་སོང་དེ་ལས་གི་ད་དཔེ་དེ་སོང་དེ་ལས་གི་ད་རྒྱ་ནག་གཞུང་གི་ཤེས་ས་ཤེས་དགོས་ས་དང་སོང་ཁོ་རང་ཚོ་སོང་དེ་ལས་གི་དོ་སྣང་བྱེད་དགོས་ཡོད་པ་དང་ཁོ་རང་ཚོ་ལ་སོང་དེ་ལས་གི་ཕོག་ཐུག་གཏོང་ཐུབ་ཡ་གི་ད་ལག་ཆ་ཡོད་ལ་མེད་ལ་དེ་སོང་དེ་ལས་གི་ད་ཊུའི་ཊར་དེ་ཆགས་བསྡད་ཡོད་པས་དེ་སོང་དེ་ལས་གི་ད་ཁ་གསལ་བོ་ཅིག་ཆགས་བསྡད་ཡོད་པ་དེ་འདྲ་གི་སོ་སོ་ཡིན་ན་ཅིག་ཡང་ཅིག་ཆུ་ཚོད་མ་འདང་བ། ད་ལས་ཀ་གི་ཞོར་ལ་ཅིག་ཅིག་ཡོད་དུས་ཚང་མ་དེ་ཆུ་ཚོད་མ་འདང་བ་དཀའ་ངལ་ཧ་ལས་པ་ད་ཆེ་ཤོས་དེ་འཕྲད་ཀྱི་འདུག། དེ་གཅིག་བྱས་དེ་ནས་སོ་ལྷག་པར་དུ་སོང་གི་ལས་ད་ཊུའི་ཊར་དྲ་རྒྱ་འདི་ལ་སོང་རྒྱ་ནག་གཞུང་གི་ངོས་ནས་སྟངས་འཛིན་དང་ལྟ་རྟོག་དང་དེ་ཞིབ་བཤེར་ནན་མོ་བྱས་དང་བྱེད་བཞིན་པ་གི་སོང་དེ་ལས་ད་དྲ་ཚིགས་ཅིག་ཆགས་དུས་ཚང་མ་ད་བོད་ནང་གི་སོང་དེ་ལས་སོ་སོ་གི་ནང་མི་སྤུན་མཆེད་ལ་སོགས་པ་ལ་སོང་དཀའ་ངལ་དང་སོང་གནོན་ཤུགས་གང་ལ་གང་འཚམ་ཅིག་ཡོང་དང་ཡོང་བཞིན་པ་དེ་འདྲ་རེད། ད་གང་ལྟར་ཀྱང་ཁོ་ཚོ་སོང་དེ་ལས་ངོས་ནས་ད་ཅིག་ཕྱི་ལོགས་ནས་ཅིག་སྐད་ཆ་ཅིག་བཤད་ཡ་དེ་ཉུང་ཉུང་བྱེད་དགོས་འདུག། དེ་བཤད་ན་ཅིག་ཁོ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་དེ་འདྲ་ཅིག་རབ་དང་རིམ་པ་དེ་འདྲ་སྐད་ཆ་འདྲ་དེ་འདྲ་བྱུང་གི་འདུག། ཡིན་ན་ཡང་ད་ཡིན་ན་ཡང་སོ་སོ་ཅིག་ཕྱི་ལོགས་ན་ཡོད་དུས་ཚང་མ་རང་དབང་ལུང་པ་ན་ཡོད་དུས་ཚང་མ་ཅིག་ཡང་སོ་སོ་རང་ཉིད་ལ་སོང་དེ་ལས་ཞིབ་བཤེར་འདྲ་བོ་ཅིག་གིས་སོ་སོ་རང་ཉིད་ལ་ཅིག་དམ་དྲག་འདྲ་བོ་ཅིག་སོ་སོ་རང་ཉིད་ཀྱི་རང་དབང་དེ་སོང་རང་གི་ཕྱོགས་ནས་ཅིག་བསྡད་བསྡད་བཞག་ན་ང་ཚོ་སོང་དེ་ལས་དེ་རང་དབང་ལུང་པ་ཡོང་ཡ་གི་སོང་དེ་ལས་རྒྱུ་མཚན་ནི་ནང་མི་འདུག། ད་དགོས་པ་རྒྱུ་མཚན་ཅིག་མི་འདུག་བ་བསམ་བསམ་ཅིག་དྲན་གི་འདུག། དེ་དང་ན་སོང་དེ་ལས་དེའི་སོང་དེ་ལས་ད་གནོན་ཤུགས་ཟེར་ན་མི་འདུག། དཀའ་ངལ་ཟེར་ན་མི་འདུག། དེ་ཚང་མ་སོང་དེ་ལས་གདོང་ལེན་བྱས་ནས་ད་མུ་མཐུད་དུ་སོང་འགྲོ་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་བསམ་ཅིག་འདུག། རྣམ་པ་ཚོ། ཐེངས་འདིའི་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་སྣང་གི་བོད་དང་གཞན་ཡང་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།